མང་པོ་ཅིག་གིས་མཚན་ནས་རྫོང་འདི་ཀྱི་དེ་གི་བོད་སྐད་ཤེས་ཤེས་ཤིག་མི་གདའ། བོད་སྦྱོང་མྱོང་ཞིག་མི་གདའ། ཕལ་ཆེར་ཕ་རྒན་མ་རྒན་གི་ཁོ་རྒྱ་ཡིན་ས་རེད་རྫོང་འདི་གི་མང་པོ་རེ་གི་སྐྱེ། ད་དེ་རིང་ངས་ཁྱེད་ལ་དྲི་བ་ཁ་ཤས་དྲི་རྒྱུ་དང་། དེ་ནས་ད་ཡ་ཁྱེད་ཀྱི་འདི་དྲ་ལམ་ཁག་ལ་ཁོ་བརྩམས་ཆོས་སྤེལ། ལྷག་པར་ཅན་འདི་ངེད་ཚོ་གི་འདི་སྙན་ངག་ནང་ནས་ཁོ་བརྩམས་ཆོས་སྤེལ་དུས་རུ་བས་ནི་མང་པོ་ཅིག་གིས་མཚན་ནས་རྫོང་འདི་ཀྱི་དེ་གི་བོད་སྐད་ཤེས་ཤེས་ཤིག་མི་གདའ། བོད་སྦྱོང་མྱོང་ཞིག་མི་གདའ། ཕལ་ཆེར་ཕ་རྒན་མ་རྒན་གི་ཁོ་རྒྱ་ཡིན་ས་རེད་རྫོང་འདི་གི་མང་པོ་རེ་གི་སྐྱེ་རྒྱུ་བས་ཤིག་ད། དེ་དུས་ཀྱི་ཐད་ཀ་པ་སོང་ཁྱེད་ལ་ཁོ་བསམ་ཚུལ་འདྲ་རེ་ཁོ་མ་གཞི་ཁོ་ཁྱེད་ཀྱི་བོད་སྐད་བོད་སྦྱོང་མྱོང་ལེ་རེད་ཟེར། ཡང་ན་བོད་སྐད་བོད་ཡིག་ཁོ་ཤེས་ཨེ་ཤེས། དེ་གི་ཐད་ཀ་ཁྱེད་དྲི་བ་རེད་ད། རེད་རེད་རེད། ད་སྤྱིར་ན་ང་ཚོ་འདི་ན་དྲ་ཚིགས་མི་རེ་རེད་ལེ། རེད། དེ་ནས་དྲ་རྒྱ་ཁ་འགྲོ་དུས་ད་ཁ་པར་རེ་མི་རེ་གི་རྩེ་ཤེས་ནས་ད་ན་མི་ཞིག་བལྟས་དུས་ཡོད་རེད་ལེ། རེད། ད་ང་རེ་ན་མི་ཚང་མ་དེ་དགའ་ལེ་རེད། འོ་མི་ཚང་མ་དེ་སྐྱིད་ལེ་རེད། མི་ཚང་མ་དེ་ང་ལ་དུང་ལེ་རེད། ངས་དེ་འདྲ་གི་ལས་ཀ་རེ་ངས་ནི་དྲ་གནས་ཀྱི་སྒྲུབ་ཤེས་ས་མ་རེད། རེད། སྒྲུབ་ཐུབ་ས་མི་གདའ། ང་མེད་ན་ད་མི་རྐང་རྒྱ་ཡིན་ན་མི་སུ་ཡིན་ན་ད་དེ་སྒྲུབ་ཐུབ་ཀྱི་མ་རེད། རེད། རེད་ལེ། དེ་ནས་དྲིན། དེ་ནས་སྤྱིར་བཏང་ཡིན་ན་ང་ནི་ཆི་རེད། ས་ཆུང་ཁང་ནས་དེ་ནས་ང་ཚོ་རྒྱ་ཡིག་འདི་ད་དྲ་མོ་དེ་ཆི་ལྷག་མ་མྱོང་དེ། འོན་ཀྱང་ང་མ་རྒན་རེད་ན་ད་མོ། བོད་ཡིག་རྫོགས་ཆེན་འབུ་ཤེས་ནི་མ་རེད། འོན་ཀྱང་འདོན་དགོས་ན་དྲ་མོ་འདོན་ཤེས་རེད། རེད། ནི་ཕ་རྒན་རེད་ན་འབྲི་ཤེས་རེད། འདོན་ཤེས་རེད། རེད། དེ་རེད། དེ་ནས་ཆུང་ཁང་རེད་ན་ང་ཚོ་གི་ཡིག་ལ་རྫོགས་ནི་མ་དེ་འདྲ་མཛད་ན་ད་ཆུང་ཁང་རེད་ན་ང་ཚོ་ནི་སློབ་ཆུང་ནང་འགྲོ་ཁ་ནས་ང་ཚོ་གི་ཁ་གྲག་ཤེས་ནི་ཟ་མ་ཟ་ཤེས་ནི་ཕ་རྒན་མ་རྒན་གི་ནི་དྲ་གནས་དེ་ང་རྣ་ཆུང་ནང་ལ་གོ་རྒྱུ་མཛད་ན་འདྲ་བོད་སྐད་དེ་བཤད། བོད་ཡིག་དེ་རྒྱག་དེ་ཟིན་དུ་རེད་ལེ། དེ་ནས་འབུ་རྒྱུ་ན་ཀ་ཁ་ག་ང་ཡིན་ན་ཚང་མ་གི་དེ་ཆུང་ཁང་ནས་ང་སློབ་ཆུང་འགྲོ་ཁ་ནས་ཕ་རྒན་མ་རྒན་ང་དྲ་མོ་རྩོམ་མྱོང་། རེད། དེ་ནས་དེ་རེད། དེ་རྗེས་མ་སློབ་ཆུང་ལ་སོང་ག་ཡིན་ན་འདྲ། ད་ང་རེ་ནི་དེ་ག་ནི་རྒྱ་ཡིག་སློབ་རེ་རེད། བོད་ཡིག་སློབ་རེ་རེད། དེ་ནི་སྐོར་རེ་ཟེར་ང་ཚོ་ང་ད་སློབ་འབྲིང་ལ་ད་འགྲོ་མྱོང་མ་རེད་ལེ། རེད། དེ་ནི་སློབ་འབྲིང་ལ་སོང་ཚར་དེ་ཡ་ང་ཚོ་དེ་སློབ་གྲྭ་གི་དགོན་པ་ནང་གི་དགེ་རྒན་ཡིན་ན་འདྲ། ད་ཁྱོད་ང་ཚོ་རེ་གཟའ་འཁོར་ག་ཡིན་ན་འདྲ། རེད། བོད་ཡིག་སློབ་གྲྭ་དེ་ནི་མོ་གི་ཟབ་སྦྱོང་འཛིན་གྲྭ་ལ་དྲ་མོ་འགྲོ་ལེ། དེ་ནི་གཙོ་ཆེ་བ་དེ་ང་ཆུང་གང་རེ་ནི་ང་འདྲ་ད་ང་དེ་ལ་རིག་གནས་སློབ་ག་དྲག་པོ་ཡོད་ལག་པོ་ཟིན་འགྲོ་དགོས། ད་དངོས་གནས་དྲང་གནས་ད་ནི་མི་ཤེས་རྒྱ་ཡིན་དེ་ཆ་མེད་དེ་ད་དེ་བསམ་བློ་དེ་ང་ད་ར་གཏོང་སྟངས་དེ་གཏོང་ཤེས་མེད་རེད། རེད། ད་ཆུང་གང་ང་ག་རེ་མ་རེད་མི་སེམས་ན་ད་དེ་དྲན་ཡོད་རེད་ལེ། འོན་ཀྱང་དེ་རྫོགས་ཀྱི་མི་ད་དེ་ང་ད་ཅི་སློབ་འབྲིང་མ་རེད་ཀུ་རུ་སོང་ན། ང་ནི་ད་རྒྱ་ཡིག་དྲ་མོ་མི་ཆ་ལོབ་མ་ཐེ། རེད་ལེ། རེད། འོན་ཀྱང་ང་བོད་ཡིག་དེ་དངོས་གནས་དྲང་གནས་ཀྱི་ང་ཅུང་འདྲ་མེད། ད་ལ་ལ་ཉག་སུ་ལ་ལ་འོག་སུ་དེ་སུ་འོ། རེད། དེ་ནི་མ་མ་ཚ་རེ་གི་ཆ་རྫོགས་རེད་ཟེར་ན་ཨ་ཚ་རེ་བོད་ཡིག་ཤེས་མ་ཚ་གོ་ཤེས་ཤེས་མི་ད་རྫོགས་ཤེས་མི་ད་ཟེར་ན་དེ་ཡ་རྫུན་རེད། ད་མི་ཚང་མ་དགའ་ལེ་རེད། ངས་ད་ཧྲ་རྫུན་རེད་ནང་ད་རེད་ཚང་མ་གི་དགའ་ལེ་རེད། ད་ངས་མཐོང་ས་མི་ད་རེད་ལེ། རེད་རེད་རེད། དེ་དེ་རེད། ང་རང་རེད་ན་ད་ང་ཚོ་གི་ཆ་རྫོགས་གོ་རེད་ད་ཡང་རེད་བཙན་འདུག་ག་ཡིན་ན་འདྲ་ང་ཚེ་རེད་ན་ད་བོད་སྐད་ཡེ་སུ་རྒྱག་ཆོག་རེད། རེད། ཡེ་སུ་དེ་འདྲ་ཆ་རྫོགས་གོ་བརྙན་ཐུང་དེ་སྐོར་རྒྱག་ན་སྐོར་ཆོག་རེད། རེད། དེ་ནི་ད་ལྟ་ནི་དངོས་གནས་དྲང་གནས་ཀྱི་ད་ཚང་མ་དེ་རེད་འདུག་ཀྱི་རེད་མཐོང་འདུག་ཀྱི་རེད། ད་ངས་མ་གཏོགས་ཀྱི་ད་ཤི་མ་རེད་མ་རེད་ལེ། རེད། ཁ་གསོ་བྱེད་ནང་ལངས་ཀྱི་ད་དེ་རེད་རེད་ལེ། རེད་རེད། དེ་ཚོ་གོ་རྒྱ་སྐད་རེད་ཁྱོད་ལ་རྒྱག་འདུག་ལ་རེད་ཟེར་ན་འོ་ཡ་ད་ཁྱོད་མི་ཚང་མ་གོ་ལེ་རེད་ཅེས་གྲགས་ཡོང་རེད་ལེ། ད་ང་ནི་ང་རང་ད་བུ་མ་ཤེས་རེད། རེད། འོ་ད་ཡིན་པ་ཁྱེད་ཚོ་གོ་མི་ཤེས་གི། འོ་ང་ཚོ་རྒྱ་ཧོ་ཡིན་ན་འདྲ་ག་ས་ག་ནས་ཡིན་ན་འདྲ་ང་ཚོ་ཕ་རི་ཤིན་ཅང་ཡིན་ན་འདྲ་རེད། སོང་ནས་ང་ལ་ཞི་མོ་ཡེ་ས་ཡོད་ལེ་རེད། རེད་རེད། དེ་ནི། ད་སོང་ནས་ཚོ་ཚེ་ཡ་སེ་ཞི་མོ་རེ་ཚོ་ཚེ་ང་ཐོག་ལ་འོང་ཐོབ་ཀྱི་ང་ལ་ཚེ་ཐུག་ཁོ་རེ་ཟེར་རོ་ཨོ་སི་ཅི། རེད་རེད། འོ་ཡ་ཞི་མོ་དེ་བུ་ག་རེ་རེད་མ་སོང་ད་སུ་ནས་ཡ་སེ་ཐབས་རྒྱ་རེ་མཐོང་ཡོང་ཅི། རེད་རེད་རེད། དེ་ཆེད་དུ་ལོ་ཉེས་པ་ལས་མི་ཚ་ཨོ་ཚེ་རེ་རྒྱ་སྐད་དྲང་མོ་ཨེ་ད་གསལ་པོ་བཤད་ཤེས་ད་ཅིན་ངས་ནི་དྲང་གནས་ཀྱི་དེ་ཆེད་དུ་ངས་སྤེལ་ལ་མེད། རེད། ང་འདི་ནི་ད་དེ་འདའ་ཡང་ཐོག་ནས་ནི་འདྲ་ཨོ་ད་ད་ཨ་རེ་ཐོག་ནས་བོད་སྐད་དེ་ད་མ་ད་ཉིན་ངས་ནི་དྲང་གནས་བཤད་ཆོག་ཆ་དེ་ཡག་པོ་མཐོང་དུ་ང་ནི་བཤད་དགའ་བཤད་ཀྱི་ཡོད་བཟོ་དགའ་བཟོ་ཀྱི་ཡོད་ད་རེད་འོ་རེད་རེད་ལེ། ད་རྒྱ་སྐད་ནི་ད་རྒྱབ་ར་ཨོ་ཚེ་རེ་རྒྱ་སྐད་ཆེ་ནི་ཆེ་མ་རེད་ད་ང་རང་། དངོས་གནས་དྲང་གནས་ཀྱི་མི་ཞིག་ལ་རྒྱ་མ་རེད་ཐོང་ད་ངས་ཡག་པོ་རེད་རྒྱ་སྐད་ད་ན་ཡག་པོ་སྐྱིད་པོ་རེད་ད་ང་སེམས་དྲིན་རེད་ཟེར་ཏེ་བཤད་དགོས་རེད་ན་བཤད་ཐུབ་མི་ད། རེད། དངོས་གནས་དྲང་གནས་བཤད་ཐུབ་མི་ད། འོན་ཀྱང་བོད་མི་རེད་ལ་ངས་དེ་ནང་ཆེན་གྱི་སྐད་རེད་རྒྱབ་འདུག་ན་འོ་དེ་ཤུགས་ཤུགས་ཟེར་ན་ངས་བཤད་ཐུབ། རེད། རེད་ལེ། རེད། དེ་ནས་ད་བརྩེ་བའི་ནི་ཆེ་རེད། སྤྱིར་བཏང་རྫོགས་དགོས་ན་བོད་མི་གི་བོད་མི་གི་པ་ལ་ཕ་ལ་བོད་སྐད་རེ་ཤེས་ཏེ་ད་ཧ་མི་གོ་རྫོགས་དགོས་ན་དངོས་གནས་དྲང་གནས་ཀྱི་དཔེ་སྲིད་མ་རེད་ལེ་ངོ་མ་གོ་རེད། རེད་རེད། རེད་ལེ། ད་དེ་ཡ་རྫོགས་ཀྱི་མི་ད། ད་ཁྱེད་དང་བསམ་མོ་ཐོང་ད་དེ་ནི་རྫོགས་དགོས་ན་ཚང་མ་ལ་དགོངས་དག་ཞུ་ལེན་དེ་ཚང་མ་ང་ལ་ང་ལ་རེད་རེད་ལེ། རེད། འོན་ཀྱང་ང་གི་རེད་འདུག་ཀྱི་རེད་མཐོང་འདུག་ཀྱི་རེད། རེད། འོ་ཡ་ད་དཔེ་ལས་ཤོག་རེད་ལེ། ང་མ་རྒན་ད་ནང་ཆེན་སི་ད་ལ་ཨེ་འགྲོ་ནོ་ཉོ་མ། རེད། འོ་ཡ་ནང་ཆེན་རེད་དེ་ནང་ནས་ནང་ཆེན་རེད་གི་སྐད་དེ་བཤད་རེད་ཁ་ལ་ང་ཚོ་གི་ཕ་འབྲོག་སྐད་ཟེར་མི་རྫོགས་ལེ་རེད་ལེ། འོ་དེ་ནི་མི་ཤེས་འདུག་རེད། རེད་རེད། འོ་ཡ། ད་ང་མ་རྒན་ཡང་འགྲོ་སོང་ལྷ་ས་ལ་ཡོང་ཡ། རེད་ལེ། རེད། ཡ་ལྷ་ས་རྒྱུན་ལྡན་ལྷ་ས་སྒོ་སུ་ལ་འབེབས་མ་མྱོང་རེད་རྒན་མོ་རེད་ཤོག་ཨ་མེ། ཁོ་གཉིས་ཁ་བརྡ་རེ་ཁམས་ལབ་ཅེ། རེད། དངོས་གནས་དྲང་གནས་ཀྱི་ཧ་ལམ་ཁ་བརྡ་ཡིན་འཁྲུག་ས་མ་རེད། རེད་རེད་རེད། འོ་ཡ། ད་དེ་སྤྱི་བཏང་ང་སྐད་ཡིན་ང་ཚོ་བོད་སྐད་དུ་གོ་མ་ལ་རྫོགས་ལ་མེད་དེ། ཁྱེད་ཚོ་གོ་མི་ཚོ་རེ་ད་དེ་ནི་མ་འོང་གི་ད། རེད་ཧ་གོ་རེད་ད་ང་རེད་ན་ང་ད་ར་ལྷ་ས་ལ་འགྲོ་སོང་ད་སྤྱི་བཏང་ང་མི་འགྲོ་ས་མི་འཇོག་ས་ཆི་མེད་དེ། ང་ད་ར་ལྷ་ས་ལ་འགྲོ་ནོ་དེ་ངོ་མ་ལྷ་ས་ཁུ་གིན་མི་ཞིག་རྒྱུན་ལྡན་ཚེ་ཚེ་ལ་འདོག་ནོ་མི་ཐམས་ཅད་རེད་དེ་ནི་མ་སྐད་ཆ་རེད་ཕ་ཚོ་ཁ་བརྡ་ལེ་རེད། གྲངས་མི་ཆ་གོ་མ་ད་ད་གོ་གོ་རེད་ལེ་ལེ། རེད་རེད་རེད། ཕ་ཚོ་དེ་རེད་ཆ་ད་བརྒྱ་ཆ་67་གོ་རེད་ལ། 67་བརྒྱ་ཆ་100་གོ་རེད་ལེ། རེད། ཚང་མ་དེ་ཆ་100་གོ་རེད་དངོས་གནས་དྲང་གནས་ཀྱི་གོ་མ་ད། རེད་རེད་རེད། ད་ང་གི་ཕ་ཞིག་ཡིན་ན་ཁོ་གི་ག་གོ་མ་ད། རེད་རེད། ད་སྤྱི་བཏང་ཆེ་རེད་ང་རང་ནི་སེམས་ཆེ་སྒང་རུང་དངོས་གནས་དྲང་གནས་ཀྱི་ང་རང་དངོས་གནས་དྲང་གནས་སེམས་པ་གི་སེམས་པ་ད་རྒྱུན་ལྡན་ང་ཚོ་ཁྲིན་ཏུའུ་རུ་འདོང་འདུག་དེ། ད་ལྷ་ས་གི་མི་རེད་ཤོག་དེ་མིན་ན་ང་ཚོ་གི་ཨ་མདོ་གི་མི་རེད་ཤོག་རེད་ལེ། རེད་རེད། ང་ཚོ་གི་རོགས་པ་ཡིན་ན་འདྲ། རེད། འོ་ཡ་ད་ཨ་རག་རེ་འཐུང་ན་འདྲ་ཟ་མ་རེ་ཟོས་ན་དེ་ན་འདུག་དེ་སྐད་ཆ་རེ་བཤད་ན་འདྲ། ངས་ཕ་ལ་ནང་ཆེན་རུ་སྐད་རྒྱག་འདི། ཁོ་ག་ཕ་ན་ཧ་གོ་སོང་ན་ཁྱེད་ཚོ་གོ་དེ་ཁོ་ག་ཚོ་ང་ཚོ་གི་ཨ་མདོ་སྐད་ཆ་རེ་བཤད་ཡོང་ན་ངས་རེ་ཚོ་གོང་རེད། སེམས་ནི་དགའ་མོ་སྤྲང་མོ་བྱུང་གི་ད། རེད། མི་ནི་དྲང་ནི་གི་དགའ་མོ་སྤྲང་མོ་བྱུང་གི་ད། རེད་རེད། དེ་ནི་ཀོ་རེ་སི་རྫོང་འཇོག་ལེ་ནི་ཁྱེད་རང་འོང་དེ་དེ་མ་ད་གོ་མི་ད། རེད་རེད། དེ་ཀོ་རེ་སི་རྒྱ་གི་རེ་ཕ་ཚོ་བཤད་གི་དང་སྤྱིར་བཏང་ནི་དྲ་ལམ་ཁར་ད་ང་ཚོ་རེ་ནི་ད་ཁྱེད་ཚོ་གོ་ད་མི་སེམས་ན་ད་ང་ནུ་མོ་རེ་བྲིས་མ་རེད་ལེ། རེད་རེད། ཨོ་ད་ང་རེ་ནི། སྤྱིར་བཏང་ངོ་མ་ང་ནི་ནོར་ཆེ་ཡ་ས་རེད་ད། རེད། ཡིན་ནི་ང་ལོ་ཟེར་ནི་ད་དེ་ང་སྤྲང་མོ་ནོར་རོ་ངོ་མ་ངོ་ནི་དྲང་ནོར་རོ་ཆེ་རེད་ད། ད་ང་ནང་ཆེན་གི་མི་ཞིག་རེད་ལེ། རེད། ད་སྤྱིར་བཏང་ནང་ཆེན་གི་དེ་སི་རེད་རྫོང་ལ་མེད་ཨ། རེད་རེད། ངས་ཁྱེད་ཚོ་གོ་དཔེ་རེད་ཡོད་ལེ། རེད། ད་ང་ནང་ཆེན་གི་མི་རེད་རེད་ལེ། ཨོ་ཡ་ད་དེ་ན་ཨ་ན་མདོག་ནོ་མ་མོ་གོ་ཅེའོ་ནང་ཆེན་གི་མ་ཅང་ཉན་རེད། བུ་ཡིན་ན་འདྲ་བུ་མོ་ཡིན་ན་འདྲ། རེད། ཟ་མ་རེད་ས་ཉལ་བསྡད་ན། དེ་པ་ལ་ཆེ་རྒྱ་སྐད་རེད་དེ་ན་ཆེ་བཤད་འདུག་ཅེ་རེད་ཆེ་ནི་དེ་ཅེ་ཟེར། ཨ་རི་ཅག་རེད་ན་ཚོ་ཨ་ཟ་མ་ནི་ཟེར། དེ་གཙང་ཤོག་དེ་བླ་ཅི་ཐོང་ན་ལ་འཕོ་ཨང་ཟེར་མ་ལ་དེ་རྗེས་སུ་ངས་ནི་དྲ་གནས་ཀྱི་ཕ་ཚོ་འབྲེལ་བ་རེ་ཟེར་དེ་ཡ་ཁ་བརྡ་རེ་ལབ་དེ་ད་དེ་ལ་ངས་ནི་དྲ་གནས་དེ་ལ་ང་མ་ཚོགས་པོ་ས་པོ་དེ་དྲན་ཡོད། རེད་རེད། ང་རང་གི་རེད་ལེ། ད་ང་རྫས་ཀ་དེ་བདེན་པ་ཡང་སུ་གྲུང་མ་ཡང་ད་རྫོགས་ཤི་མ་རེད་ལེ། རེད་རེད་རེད། ཨོ་ཡ་དེ་རེད། འོན་ཀྱང་ང་དེ་ལ་ངས་ནི་དྲ་གནས་ཀྱི་སྤྲང་མོ་སྤྲང་མོ་ནོར་རོ། རེད་རེད་རེད། ང་ནོར་ཁྱེད་ང་ལ་དེ། དེ་རེད་རེད། དེ་ནི་ཁྱེད་ཀྱི་མ་གི་ངའུ་སོ་སོ་གི་བུ་རྒྱུད་ད་ཁྱེད་འདྲ་གི་ནི་ད་ང་ཨམ་སྲས་གཉིས་ཡོད་ལེ་རེད། དེ་དུ་རུ་བས་འདི་ཁྱེད་ཀྱི་ཁྲིན་ཏུའུ་ན་ཧ་ཅང་གི་ཁང་པ་ཆེན་པོ་དེ་ན་ཉོས་ཡོད་རེད། དེ་ནི་ཁྱེད་ལ་རྫོགས་དགོས་ས་དེ་ན་ཁྱོད་ཀྱི་ཕ་རྒན་དང་མ་རྒན་དེ་མ་ཟེར་དུ་གི་ཨ་ཉོ་དང་ཚོ་གོ་ས་ཁྲིན་ཏུའུ་ལ་ཁྲིད་འདུག་ན། དེ་ན་འདུག་བཅུག་རྒྱུ་ན་ཁོ་འདུག་ས་གི་ཁང་པ་འོ་ལེ་རེད་རེད། དེ་ནི་གཙོ་ཆེ་དེ་གི་སྟེང་ནས་ཁྱེད་ཀྱི་བསམ་བློ་འདྲ་ཀོ་ལོ་ཀོ་ཐོང་འདྲ་ཆུང་འདྲ་ཡིན། དེ་མ་གཞི་གི་ངའུ་གི་བུ་རྒྱུད་ང་ཚོ་གི་འདི་བོད་སྐད་བོད་ཡིག་སྦྱོང་རྒྱུ་ཐད་ཀ་བ་སོགས་ནས་ཁོ་མ་འོངས་པ་གི་ཁོ་སློབ་གསོ་གི་སྟེང་ནས་བསམ་བློ་ཆུང་འདྲ་གཏོང་ཤོག་རེད་རེད། ད་ང་འདྲ་ན་སྤྱིར་བཏང་ང་རང་གི་མི་གཤིས་ལ་ཆེ་ལ་ཆེ་མ་རེད། རིག་གནས་ལ་ཆེ་མ་རེད་མ་རེད་ལེ། འོ་ཡ་ང་འདྲ་ན་མཐར་སེམས་སོང་ཆ་ཚང་མོ་མི་ཆེ་མ་རེད་དེ། འོན་ཀྱང་མི་མང་ཚ་གི་རྫོགས་རོགས། ཁྱོད་ཀྱི་ཨ་ཉོ་དེ་ཕ་མ་ལོག་ལ་ཕ་ཁྱོད་ཁྱོད་ཁྲིན་ཏུའུ་ལ་ས་འགྲོ། གཙོ་བོ་ས་བོ་སེ་ད་རྫོང་རོགས། དེ་འདྲ་མ་རེད་ཛོ་ལེ། མི་རེ་ལ་བསམ་བློ་ཐུག་ལོང་རེ་ལེ་རེ་རེ་ལེ། ང་རང་གི་ཁྱིམ་ཚང་སྒྲིག་གུ་ཆ་ཟིག་ང་རེ་རེ་ལེ། རེད། དེ་ནུ་ནི་འདྲ་རེ་ཡོད་ནི་འདྲ། ཨོ་ཡ། སྒྲིག་གུ་ཟེར་ནོ་ཆི་ཟེར་ནོ་ད་ང་རེ་རེ་ལེ། རེད། འོན་ཀྱང་ད་མི་ཟེར་ན་ད་ཡག་པོ་རེ་ཟེར་རྒྱུ་དྲན་རེ་ལེ། རེད། ང་རང་ནི་བཙན་ཟེར་ན། ཕ་རྒན་མ་རྒན་ད་ཁྲིན་ཏུའུ་ལ་མི་འདྲ་གི་རྩ་བ་ཆེན། རེ་ལེ། བཙན་ཟེར་ན་མི་ན་ཉི་ཤ་འདྲ་སོང་སོང་མ། རེད། རོགས་པ་དགའ་ས་སོང་མ། རེད། ཉན་གོ་ཉན་ལ་ཨ་སོང་ན་ཆ་མི་རེད་ས་སོང་ན་ད་ར་ནང་ལ་རེད་འགྲོ་མི་སོང་མ། རེད། དེ་ནི་ཁོ་རེ་ཁོ་རྒན་རེད་ན་དེ་ལ་ཆེན་ཁྱེད་ཚོ་གི་མི་ན་ཚོང་དུ་ཟིན་མི་ད། རེད་རེད་རེད། དེ་རེད་ད། དེ་ནི་གཙོ་ཆེ་བ་ནང་གི་ཆེ་བ་ཆེ་རེད། ད་མི་ན་ཆེ་ཆེ་སྐོར་ར་རྒྱུ་སྒྲོམ་དུ་རྒྱུ་མི་ད། རེད་ལེ། རེད་རེད། སྐོར་ར་ན་རྒྱབ་ས་ཆེན་པོ་ད་ད་ཕྱི་ར་སྒྲོམ་དུ་རྒྱུ་ན་ཕྱི་སྒྲོམ་དུ་ས་ཆེན་པོ་ད་རེད་ལེ་ལེ། རེད་རེད་རེད། ད་རྒན་གོག་དེ་ནི་གཙོ་ཆེ་བ་ནང་གི་ཆེ་བ་དེ་རེད། རེད། ཨོ་ཡ། དེ་ཡུང་གི་ནང་ཆེན་ལ་ཕ་མ་ཐམས་ཅད་དེ་ན་འདུག་ཅི་ལེ། རེད། དེ་ནི་ཨ་ཉོ་གཉིས་དེ་ད་ས་ཁྲིན་ཏུའུ་ལ་ས་ལ་མ་ཁྲེལ་ལེ། ཨོ་ཡ་ཁྱེད་ཀྱི་ནང་ཆེན་ལ་སྐྱོ་ཡི་ད། ཚེ་ལ་ཁྱོད་གཙོ་བོ་ཟེར་ད་དེ་ཧིན་པོ་ཟེར་ད་བཟོ་རོགས། རེད་རེད། ཨོ་ཁྲིན་ཏུའུ་ལ་ས་མ་ཁྲེལ་ན་བཟོ་རོགས། རེད། དེ་མི་ཁྲེལ་གྱི་རྩ་བ་ཆེ། ང་རང་ནི་སྤྱིར་བཏང་ཨ་ཉོ་དེ་ངེད་ས་རྒྱ་ཧོ་ལ་ཡ་ས་ཁྲེལ་སོང་ཡང་ཁྲེལ་མི་ཐུབ་དུ་ཆེ་མ་ད་ཁྲེལ་སོང་ན། ད་དེ་སྤྱིར་བཏང་ཕར་ཚུར་འབྲེལ་བ་ཟེར་ས་ང་ཁྱོད་སློབ་གྲྭ་རེད་ཡང་ན་འོ་ཚང་མ་དེ། རྒྱ་གི་ཅན་ནས་འོང་དུ་རེད་ལེ། རེད། དེ་ནས་རོགས་པ་ནས་རྒྱ་ཅན་རེད་དེ། དེ་ད་ཁོ་ཚོ་གི་རྣ་ཤོག་ནང་ད་བོད་སྐད་དེ་ཤེས་འདུག་མ་ད་ཧ་ཆམ་སོང་ན་ང་ཚོ་གི་ཕ་རྒན་མ་རྒན་རེད་མི་ཚོ། ཨོ་རེད། ཤེས་འདུག་གི་འོ་མ་དེ་ནི་རེད། ཉུང་ངུ་རེད་ལེ་ད། རེད། སྒོ་སོ་ལ་ས་བེད་ནས་དེ་ནས་ད་ཡིན་པ་ཉན་ན་འབྲེལ་བ་སྲིད་གི་རེད་ལེ། རེད་རེད། ཨོ་དེ་རེད། དེ་ནས་ང་རང་ནི་ཆུང་དང་ད་རང་ནི་ཨ་ན་ར་གི་ཕ་མ་ལ་སྐྱོ། ད་རང་ནི་ཁ་གྲག་མི་ཤེས་ག་ནི་གི་ཨ་ཕ་ཨ་མ་ལ་ཚེ་སྐྱོ་ཤོད་ཀྱི་ན། ཨ་ཕ་ཨ་མ་ལ་རིག་གནས་ཆེ་བ་མ་རེད། ཡོན་ཏན་ཆེ་བ་མ་རེད་དེ། ཨོ་ཤེས་རྒྱ་གོ་རྟོགས་བཀྲ་མོ་ཆེ་བ་མ་རེད་དེ། འོན་ཀྱང་། བོད་སྐད་དེ་ད་མ་ད་མ་རྒྱག་ཤེས་རེད། རེད། འོ་རྒྱ་སྐད་རྒྱབ་རྫི་ར་རྒྱག་ནོ་ཤེས་མ། རེད། རེད་ལེ། དེ་ནས་ཁོ་ཚོ་ན་ནི་ཆུང་གང་རེད་ད་ད་འདྲ་མ་བསམ་བློ་རེད། ད་འདྲ་མ་རྣ་ཤོག་ནང་ལ་དེ་ཚེ་ཨ་ཆ་ཨ་དྲིན། འོ་ཡ། ཐ་མ་རེད་མ་གཏོགས་ཉེ་ཤ་འདྲ་ཚོ་ཚོ་ཨེ་རེད་རེད་ད། རེད། ཨ་ཁ་ཚོ་ཨོ་རེད་རེད་ད། ཨ་ནེ་ཚོ་ཨོ་རེད་རེད་ད། རེད་རེད། འོ་ཉེ་ཤ་འདྲ་ཚོ་ཕ་ཚོ་ལ་བརྩེ་བ་ཚོ་ཨོ་རུ་འུ་གི་ད། རེད་རེད། འོ་ཕ་ཡི་རྒྱན་ཨ་རུ་རེད་ད། མ་ཡི་རྒྱན་ཨ་རུ་རེད་ད། རེད། འོ་རེད། ཕ་ཡི་རྒྱན་ནི་ཨ་མྱེས་ཡ་མྱེས་ཚོ་དེ་རེད་ད། རེད། མ་ཡི་རྒྱན་ན་གན་ན་གོ་དེ་རེད་ད། ཨ་ཉོ་གི་དེ་ཚོ་ཤེས་འགྲོ་ཅིག་ཐ་མ་རེད་མ་གཏོགས་ལས་ཀྱི་འབྲས་ཚོ་ཆེ་རེད་ད། ཨོ་རེད་ལེ། རེད། ཨོ་དེ་འདྲ་མ་ཡིན་ན་ཚེ་ཤེས་འགྲོ་ཅིག་ཆུང་གང་ནི། ཨོ་དེ་འདྲ་མ་ཟེར་གྱི་ན་དེ་གྱི་མ་ད་མ་ཆེ་མ་ཆེ་ནི་ས་དེ་ད་མ་ཡ་ར་ཡ་རེད་ལེ། རེད། ཨོ་ཡ་ཅི་ད་ང་པ་ནི་ན་ད་ཧང་ང་གཉིས་ཕ་ཚོ་ངས་ཨ་ཉོ་གཉིས་ལ་ཁ་རེ་ཤེས་གི་ད་ཁོ་གཉིས་རྒྱ་སྐད་ཀྱི་ཧ་གོ་ནི་མ་རེད་དེ། འོན་ཀྱང་ངས་གློ་སྙིང་དེ་ལེན་དཔེར་འདུག་ག་ད་རྒྱ་སྐད་བཤད་གི་ན། ཨ་ཉོ་གཉིས་དེ་གློ་སྙིང་མང་པོ་འཕེན་འདུག་རེད་དེ། འོན་ཀྱང་ཁོ་གཉིས་ལ་ཕ་ཚོ་ངས་རྒྱ་སྐད་ཀྱི་འབྲེལ་བ་ལ་ཅིག་གཏོང་མ་མྱོང་། རེད། ཨོ་དེ་ད་རྒྱ་ཡིག་ལ་སློབ་ལ་མ་ཕེར་རྫོ་ལ་མེད་དེ། སྔོན་མ་ནི་ཁོ་གཉིས་ལ་བོད་སྐད་ཀྱི་ཡག་པོ་སྦྱོང་ཅིག་དྲན། རེད་རེད་རེད། ཨོ་བོད་སྐད་ཡག་པོ་རེ་སྦྱོང་ཚར་དུས། དེ་ནས་དེ་ཚར་རེད་དེ། ད་ང་ཚོ་ཚེ་འདིར་སྐད་རིགས་མང་པོ་ཤེས་ན་བཟང་བོ་ཀྱང་རང་གི་ཕ་སྐད་ཀྱི་ནི་ངོ་ཚ་རེད་ཟེར་སོང་ནས་འདྲ། རེད། བོད་ཡིག་དེ་ཡག་མོ་མོ་སྦྱོང་ཅིག་ཡག་མོ་མོ་ཤེས་ཤེས་ལེ་རེད་ཟེར། རེད་ལེ། རེད། དེ་གི་ཁོ་རྩ་བ་དེ་ཆེ་རེད་ད། ཨོ་ཡ་བོད་སྐད་སྦྱོང་དགོས་ཀྱི་གི་རྩ་བ་ཆེ་རེད་ད། རེད། རེད་ལེ། དེ་ཨ་ཉོ་གཉིས་ཀྱི་རྗེས་མ་སོང་ནི་རེད། དེ་ནས་མུ་མཐུད་དུ་ཨོ་ཡ། རྒྱ་སྐད་སློབ་ཀྱི་དགོས། ཨོ་ངས་དྲ་གནས་ཀྱི་རྒྱ་སྐད་ངོ་མ་རིག་གནས་སློབ་ཀྱི་དགོས། ཡིན་པ་སློབ་ཀྱི་དགོས། ཡིན། རྒྱ་སྐད་མ་ཤེས་རེད། ད་རུང་རྗེས་མ་འདྲ་ན་ང་ཚོ་ཁྱེད་ཚོ་གོ་དབྱིན་ཇི་གི་ཡི་གེ་ཡིན་ན་ངས་ནི་དྲ་གནས་ཀྱི་དང་མི་རིགས་ཡིན་པ་གི་སྐད་ཆ་དུ་མ་ང་ལ་སློབ་ཀྱི་ཟེར་ལེ། དེ་ན་མ་གི་སེ་ཡོང་དེ་ཡོད་ད། ཆུང་ག་ནས་ད་རང་ན་ཕ་མ་ལོ་ལོ་ཆོ་དེ་ནས་ཡོད་ས་ཆེ་ས་དེ་ས་ཁྲིན་ཏུའུ་ཚོ་འཁྲིད་བྱ་རེད། རེད་རེད་རེད་རེད། དེ་ནས་ཁྱེད་ཀྱི་མ་གཞི་བཟོ་དགོས་ས་ད་ན་ངེད་ཚོ་གི་འདི་མ་འོངས་པ་ལྷག་པར་ཅན་དུ་ངེད་ཚོ་གི་འདི་དྲ་ལམ་ཁག་སོ་སོ་མང་པོ་ཞིག་གི་ཁྱེད་ལ་ཁོ་དུང་བ་དང་དགའ་བའི་འདི་ཁོ་མི་མང་པོ་ཡོད་རེད། དེ་ཚོ་ལ་ཁྱེད་ཀྱི་དེ་རིང་མི་སེར་གྱི་སྐད་ཆ་ག་འདྲ་བཤད་རྒྱུ། ང་རང་ནི་ད་སྤྱིར་བཏང་ཨ་ཚེ་རིང་ནི་འབྲོག་པ་འབྲོག་ཕྲུག་ངོ་མ་རེད། ཆམ་ནི་ད་རྒྱུ་ཟིན་ཡོད་མ་རེད། འོ་ཡ་དེ་འདྲ་རེད། དེ་ནི་ང་རང་ནི་དེ་རེད་དེ་སློབ་གྲྭ་ལ་བསམ་བློ་མ་ཐུབ་ཐལ་མ་སེང་། འོ་ད་དེ་རེད་བཟུང་དེ་དངོས་གནས་དྲང་གནས་ཀྱི་ད་ལྟ་ཨ་ཚེ་རིང་དེ་རེད་ན། དེ་མི་ཁ་ཨ་རྫོང་རྫོང་ན་ཁོ་ཙི། ཨོ་ཁེ། དེ་རེད། ད་རུང་རེད་ན་ཁོ། སུ་མིན་ཁོ་གེ་ཟེ་ཁོ་རླངས་འཁོར་ཡག་པོ་རྫིག་པོ་གཏོང་། ཨོ་ཡ་ཟ་མ་ཡག་པོ་ཟ། དེ་འགྲོ་འདུག་ཅེས་དངོས་གནས་དྲང་གནས་ཀྱི་དུས་ནམ་ཡང་ཨོ་ཚེ་རིང་རྒྱབ་སྐྱོར་གནང་འདུག་གི་བོད་རིགས་ཀྱི་སྤུན་ཟླ་རྐྱང་རྐྱང་། དངོས་གནས་དྲང་གནས་ཀྱི་ང་ཤི་ན་ད་བརྗེད་ལོ་ས་མེད། རེད། རེད་ལ་དངོས་གནས་དྲང་གནས་ཀྱི་དེབ་རྒྱུན་ལྡན་ཡིན་ན་ང་རང་ནི་གི་ད་ང་རྒྱུན་ཉིན་ཐང་ཡག་ཁ་མ་མེད་ཡོད་རེད་ལེ། རེད། དེ་ག་མི་རེད་ཀྱི་ཚོགས་རོགས་ཀྱང་དེ་ག་མ་མ་རེད་ད། རེད། དེ་ད་ལྷ་ནི་ན་ང་རང་གི་སྒོར་མོ་ད་སྒྲུབ་སྒྲུབ་དགོས་རེད་ལེ་ད། རེད། ང་ལ་ཁ་གསོ་རྒྱུ་ལེ་ཕ་གི་མ་གི་ཨ་ཉོ་བ་ལེ་རེད། དངོས་གནས་དྲང་གནས་དུས་སང་ཚང་མ་དེ་ད་ཨོ་ཚེ་རིང་གི་འགན་འཁུར་དགོས་ལེ་རེད་ལེ། རེད་རེད་རེད། འོ་ཡ་ད་ལྷ་ནི་ན་ང་གི་ཁེ་ཕན་ང་གི་ཁེ་ཐོག་མི་ཡིན་པ་ཐམས་ཅད་སྒོར་མོ་མེད་ལེ་ནི་འདྲ་འོ། ཉམ་ཐག་གི་མི་ཐམས་ཅད་ཚང་མ་ལ་རོགས་དྲང་པོ་རྒྱག་འགྲོ། རེད། དེ་རིང་ནི་ན་དེ་རྗེས་མ་རེད་ན་ད་རུང་དེ་འདྲ་འགྲོ་དགོས། རེད་རེད་རེད། ད་དེ་འདྲ་སྐད་ཆ་མང་པོ་བཤད་དེ་ཚང་མ་གི་དགོངས་པ་མ་ཚང་། དེ་ཚོ་རེ་ལྟ་ཐུབ་མ་རེད་ལྟ་མི་ཐུབ་མ་ལེ་རེད་ལྟ་ཐུབ། མགོ་ནས་རྒྱབ་ལ་ལྟ་ཐུབ་མ་ཐམས་ཅད་དངོས་གནས་དྲང་གནས་ཀྱི་སྙིང་ཁོང་རུས་པ་ནས་བཀའ་དྲིན་ཆེ་ཞུ་གི་ཡོད། དེ་ནས་ཁྱེད་ཚོ་རེ་ནས་འདྲ། ང་རང་གི་ཁྱེད་ཚོ་གོ། བུ་རྒྱལ་ལ་མགོ་མ་ཁོ་བོད་ཡིག་བོད་སྐད་དེ་ཡག་པོ་རྩོབ། ལས་རྒྱུ་འབྲས་ཚོ་ཨོ་རེ་རེད། བོད་ཡིག་གི་སློབ་ཚོ་གོ་ཅི་ཚོ་རྩ་བ་ཚོ་ཨོ་རེ་རེད། རེད་ལེ། དེ་ནས་མུ་མཐུད་དུ་ད་རུང་དངོས་གནས་དྲང་གནས་ཀྱི་རྒྱ་ཡིག་ཡག་པོ་སློབ་ཅེས། འོ་མི་རིགས་ཡིན་པ་གི་སྐད་ཆ་ཡིན་ན་དངོས་གནས་དྲང་གནས་ཀྱི་ཡག་པོ་སློབ་ཀྱི་དགོས་ས་རེད། དེ་ལྟར་ང་རང་གི་སེམས་ད་ཡིན་བདེ་ཧུང་སོ་ཅི་འོང་མི་ཤེས་དེ་རེད་ལེ། རེད་འོང་རེད། འོན་ཀྱང་ང་རང་གི་སེམས་ཀྱི་རེ་བ་ཡིན། རེད་རེད། བཀའ་དྲིན་ཆེ། ཚེ་རིང་ལོ་བརྒྱ།